སློབ་ཚན་24་པ། རང་བྱུང་ཁམས་ལས་བྱུང་བའི་བློ་སྐྱེད། ནགས་ཚལ་ལ་གཙང་སྦྲ་བྱས་པ། སྔོན་ཆད་འཇར་མན་ན་ནགས་སྲུང་དཔོན་པོ་ཞིག་ཡོད། ཁོས་འགན་འཁུར་མ་ཐག་ཏུ་ནགས་ཚལ་ལ་གཙང་སྦྲ་བྱེད་དགོས་པའི་བཀའ་ཞིག་ཕབ། ནགས་སྲུང་བ་ཚོས་ཁོའི་བཀའ་ལྟར་མ་བསྒྲུབས་ན་ག་ལ་འགྲིག། ཁོ་ཚོས་ནགས་ཚལ་གྱི་འཁྲི་ཤིང་ཐམས་ཅད་བཅད་པ་དང་། རྩྭ་ལྡུམ་བྲེགས་ནས་གཙང་མར་བྱས་པར་མ་ཟད། ས་ཐོག་གི་ཤིང་ཆག་དང་ཡལ་གའང་ཕྱགས་ནས་གཙང་མ་བྱས་པས། ནགས་ཚལ་གྱི་གང་ས་གང་དུ་རྩྭ་ལྡུམ་རྐང་གཅིག་ཀྱང་སྐྱེས་མེད་པར། བདེ་ཞིང་ཡངས་ལ་གཙང་ཞིང་བསིལ་བར་གྱུར། ནགས་སྲུང་དཔོན་པོས་བལྟས་ཀྱིན་སེམས་པ་དགའ་ལྷང་ལྷང་དུ་གྱུར། འོན་ཀྱང་དེ་ནས་བཟུང་སྟེ་ནགས་ཚལ་ལ་ཉམས་ཆག་ཉམ་ང་བ་བྱུང་སོང་། ལོ་འགའ་འགོར་རྗེས། ཆ་ར་དང་ཡོ་འབོག་གི་ལོ་མ་ལྷུང་ནས་ཁྲ་ར་བར་གྱུར་བ་དང་། ལྗོན་ཤིང་ལ་ལ་སྐམ་སོང་། འདིའི་རྒྱུ་མཚན་ཅི་ཡིན་ཞེ་ན། ནགས་སྲུང་དཔོན་པོའི་སེམས་ལ་མི་དྲན་དགུ་དྲན་བྱས་པའི་བཀའ་དེས་ནགས་ཚལ་ལ་ཆག་ཆེ་ཉམ་ང་སྐྱེལ་ཡོང་བ་རེད། མ་གཞིར་རང་བྱུང་ཁམས་ཆེན་མོའི་སྣོད་བཅུད་ཡོད་ཚད་ནི་ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་གནས་ཡོད་པ་དང་། དེ་ལྟར་བྱས་ན་ད་གཟོད་རང་བྱུང་ཁམས་ཆེན་མོའི་སྐྱེ་ཁམས་དོ་མཉམ་འབྱུང་ཐུབ། ཤིང་ཆག་དང་ལོ་མ་ནི་གད་སྙིགས་ཡིན་ཡང་། དེ་དག་རུལ་ན་ས་གཤིས་གཤིན་པོར་འགྱུར་བྱེད་ཀྱི་ལུད་ཡིན་པར་མ་ཟད། འབུ་སྲིན་སོགས་སྲོག་ཆགས་ཀྱི་གནས་བཅའ་ས་ཡང་ཡིན། འཁྲི་ཤིང་དང་རྩྭ་ལྡུམ་ནི་སྲོག་ཆགས་མང་པོ་ཞིག་གི་ཚང་བཅའ་ས་ཡིན། ནགས་ཚལ་དུ་འཁྲི་ཤིང་དང་རྩྭ་ལྡུམ་མང་ན། འབུ་སྲིན་དང་བྱ་བྱིའུ། རི་དྭགས་ཀྱང་མང་བར་འགྱུར་ལ། སྲོག་ཆགས་མང་པོ་ཞིག་གིས་རྩི་ཤིང་ཟ་ཞིང་། འབུ་ཁ་ཤས་ཀྱིས་སྡོང་བོའི་ལོ་མ་དང་། འབུས་མ་ཐག་པའི་ཡལ་ག་ཟ་བར་མ་ཟད། བྱ་དང་བྱིའུས་འཁྲི་ཤིང་གི་གསེབ་ཏུ་ཚང་བཅས་ནས་ནགས་ཚལ་ནང་གི་གནོད་འབུ་ཟ་བ་རེད། ནགས་སྲུང་དཔོན་པོས་འཁྲི་ཤིང་གཅོད་དུ་བཅུག་པ་དང་རྩྭ་ལྡུམ་འབྲེག་ཏུ་བཅུག་རྗེས། བྱ་བྱིའུ་གནས་གཞན་དུ་འཕུར་སོང་བས་ནགས་ཚལ་ནང་གི་གནོད་འབུ་ཇེ་མང་དུ་སོང་ནས། སྡོང་བོའི་ལོ་མ་དང་རྩད་པ་ཟ་བ་དང་། སྡོང་བོའི་ཁོག་ཏུ་འཛུལ་ནས་ཟ་བ་ལ། གནོད་འབུ་འཇོམས་མཁན་གྱི་གཉེན་པོ་མེད་པས་ནགས་ཚལ་སྐམ་པ་རེད། མིའི་རིགས་ཀྱི་དགེ་རྒན། གནའ་སྔ་མོ་ནས་བཟུང་སྟེ། མིའི་རིགས་བྱ་བཞིན་དུ་ནམ་མཁར་འཕུར་ན་འདོད་ཡོད། ཚན་རིག་པས་འདབ་ཆགས་འཕུར་བའི་གནས་ལུགས་ལ་ཞིབ་འཇུག་བྱས་རྗེས། མཐར་1903་ལོར་གནམ་གྲུ་གསར་བཟོ་བྱས་པ་རེད། ལོ་20་30་འདས་རྗེས། གནམ་གྲུ་འཕུར་བའི་མྱུར་ཚད་ཇེ་མགྱོགས་ཇེ་མགྱོགས་སུ་གྱུར་བས། གཤོག་པ་དྲག་ཏུ་འདར་ནས་ཆག་སྟེ། གནམ་གྲུ་ཆག་པ་དང་མི་ཤི་བའི་ཆག་སྒོ་རྒྱུན་དུ་འབྱུང་གིན་ཡོད། ལོ་འགའ་འགོར་བའི་རྗེས་སུ། མིའི་རིགས་ཀྱིས་ད་གཟོད་ཆག་སྒོ་འདི་སེལ་བའི་ཐབས་རྙེད་བྱུང་། འབུ་གླ་ནས་སྔར་ནས་གནད་དོན་འདི་ཐག་བཅད་ཡོད། འབུ་གླ་ནི་རེ་རེའི་གཤོག་པའི་སྣེ་ན། མཐའ་སྐོར་ལས་ཅུང་ལྕི་བའི་ནག་ཐིག་མཐུག་པོ་ཞིག་ཡོད། འདི་ནི་གཤོག་པ་འདར་བ་འགོག་བྱེད་ཀྱི་གནད་ཀ་ཡིན་ནོ། སྔར་ནས་འདིའི་གནས་ལུགས་ཤེས་ཡོད་ན་ཆག་སྒོ་དེ་འདྲ་མང་པོ་འབྱུང་ག་ལ་སྲིད། གནམ་གྲུ་བཟོ་བཀོད་པས་སྦྲང་ནག་དང་ཨ་ང་ཙི། སྦྲང་མ་སོགས་ཀྱི་འཕུར་སྟངས་ལ་ཞིབ་འཇུག་བྱས་ཏེ། ད་ལྟ་ནུས་པ་གང་བཟང་ཅན་གྱི་གནམ་གྲུ་སྣ་ཚོགས་གསར་བཟོ་བྱས་ཡོད་པ་རེད། སྔོན་ཆད་རྒྱ་མཚོའི་ནང་དུ་སྐྱོད་པའི་འཁོར་གྲུའི་གྲུ་མགོ་ཇི་ལྟར་མདུང་མདུང་བྱས་ནའང་ཇེ་མགྱོགས་སུ་གཏན་ནས་མི་འགྲོ། ཡིན་ནའང་མགོ་ཆེ་ཞིང་རིལ་རིལ་ཡིན་པའི་ཆུ་སྲིན་མཚོ་གྲུ་ལས་ཧ་ཅང་མགྱོགས་པའི་རྒྱུ་མཚན་ཅི་ཡིན་ཞེ་ན། ཚན་རིག་པས་ཆུ་སྲིན་ལ་བརྟག་དཔྱད་ཞིབ་འཇུག་བྱས་པ་ན། ཆུ་སྲིན་གྱི་ལུས་ཀྱི་ཚུགས་ཀ་ནི་ཆེས་ཡིད་དུ་འོང་བའི་ཆུ་གཟུགས་ཤིག་ཡིན་པ་དང་། ཆུ་གཟུགས་ནི་ཆུའི་ནང་དུ་འགྲོ་དུས་འགོག་ཤུགས་ཆེས་ཆུང་བ་རེད། རྗེས་སུ་བཟོ་བཀོད་པ་རྣམས་ཀྱིས་གྲུའི་དབྱིབས་འཆར་འགོད་བྱས་ཏེ། ཆུ་སྲིན་གྱི་གཟུགས་ལ་ལད་མོ་བྱས་ཏེ་གྲུའི་དབྱིབས་འཆར་འགོད་བྱས་པས། མཚོ་གྲུ་སྔོན་ལས་ལྡབ་འགྱུར་གྱིས་ཇེ་མགྱོགས་སུ་སོང་བ་རེད། ཚན་རིག་པར། འབུ་གླ་ནི་དང་ཆུ་སྲིན་སོགས་ཀྱི་ལུས་ནས་ བློ་སྐྱེད་ཐོབ་སྟེ། གསར་གཏོད་དང་གསར་བཟོ་བྱས་པ་རེད། སྐྱེ་དངོས་ནི་མིའི་རིགས་ཀྱི་དགེ་རྒན་བཟང་བོ་ཡིན་ནོ། སློབ་ཚན་24་པའི་ཐ་སྙད། བློ་སྐྱེད། བློ་སྐྱེད། འཁྲི་ཤིང་། འཁྲི་ཤིང་། ཆ་ར། ཆ་ར། ཉམ་ང་བ། ཉམ་ང་བ། སྣོད་བཅུད། སྣོད་བཅུད། གད་སྙིགས། གད་སྙིགས། གཤིན། གཤིན། ཆུ་སྲིན། ཆུ་སྲིན།